ལྷ་སའི་བར་སྐོར་གླིང་ནས་གཡུ་ཡི་ཕྲེང་བ་རྙེད་བྱུང་། ཁྲི་གདུགས་མ་ཟད་བར་དུ་ཁྲི་ཐོག་ཆད་ས་མ་རེད། གངས་ཅན་བོད་པ་ཚོར་གཡུ་ལ་དགའ་བསུ་བྱེད་པའི་སྤྲོ་ཤུགས་དེ་གནའ་སྔ་མོ་ནས་ཡོད་ལ། བགྲང་བྱ་སྟོང་ཕྲག་བརྒལ་བའི་བརྒྱུད་རིམ་དུ་བོད་ཡུལ་འདི་གཡུ་ཡི་ཚོང་རའམ་གཡུ་ཡི་རིག་གནས་དྲིན་ཆེ་ཤོས་ཀྱི་ཡུལ་ལུང་ཞིག་ཆགས་ཡོད། འོ་ན་ནོར་བུ་གཡུ་ལ་བརྟག་ཐབས་དང་གཡུ་ཡི་མཚོན་དོན་གཡུ་ཡི་ནུས་པ་སོགས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་དང་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་གཉིས་དང་མཉམ་དུ་མུ་མཐུད་དེ་གཡུ་ཡི་རིག་གནས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། ཡང་རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཡུ་ཟེར་གྱི་དེ་ད་མི་མང་པོ་གི་རྩ་ཆེ་པོ་བཟོ་བོ་ཞིག་དེ་ཡིན་དེ་ལས། རེད། ད་ལྟ་ཡང་ངེད་ཀྱི་ཆེ་ཟེར་གི་གཡུ་དེ་ན་ལས་རྒྱ་གི་ལག་ཤེས་འདྲ་པོ་དང་ཡང་ད་ལྟ་དེ་རིང་སང་ཉིན་ཡང་གཡུ་ན་བོད་གི་ས་ཆ་ག་རེ་ན་ཡང་ཆེད་དུ་གཡུ་ཡག་མོ་དགོས་ཡ་རེད་ཟེར་གྱི་ན་ཡོང་རྒྱུ་རེད། བོད་གི་ས་ཆ་ལ་དེ་གི་ལག་ཤེས་དེང་གི་ཟེར་གྱི་ཟེར་ལག་ཤེས་གི་དོན་ལ་ཕལ་ཆེར་མེད་མཁན་འདྲ་ཟེར། དེ་ནི་ཁ་ཁ་གི་ལག་ཤེས་འདྲ་ཟེར་ན་ད་སོག་གསེར་འདྲ་བཟོ་རྒྱུ་ན་འདྲ། གསེར་རྫུན་མ་བཟོ་རྒྱུ་ན་འདྲ། ད་ཅི་གསེར་གི་ཚབ་ལས་རྒྱུ་ན་འདྲ། དེ་འདྲ་གི་ལས་སྟངས་དང་དཔེ་མེད་པ་མང་པོ་རེད། གཡུ་གི་ཚབ་ལས་ཟེར་མཁན་ཟིག་མེད་དེ། ད་དེ་རིང་སང་ཉིན་ཕལ་ཆེ་ས་དེ་རྒྱ་གི་ལས་ཟེར་གི་ལ་རེད་བ། གཡུ་ཚང་མ་དེ་ད་སོ་དེ་མང་ཆེ་ས་ཟིག་དེ་དེ་གི་ལས་ཤོད། གཡུ་ཡིན་ན་འདྲ། ད་སོ་བྱུ་རུ་ཡིན་ན་འདྲ། དེ་མུ་ཏིག་ཡིན་ན་འདྲ། ཚང་མ་དེ་མུ་ཏིག་ཁུ་རུ་ཚང་མ་དེ་མི་ལ་འདིར་བ། དེ་བྱེ་མ་བཟོ་རེད། བྱེ་མ་བཟོ་འཐག་དེ་ཉིད་དེ་གི་ཆེན་པོ་དེ་དེ་གི་ནང་ལ་ད་ཁུ་རུ་གི་རྫས་སྦྱོར་ཚང་མ་དེ་ས་གི་ཚུལ་ལུས་ན་ཚུལ་ལས་དེ་ཕལ་ཆེ་ས་དེ་ལས་སྟངས་དེ་ཕལ་ཆེ་ས་དེ་དེ་རེད། དེ་ཉིད་དེ་ཆེན་པོ་ད་མགོ་མགོ་ལ་ལྟ་དེ་ལྟ་མི་ཤེས་མཁན་ཟིག་ཡིན་ན་ངོ་མ་ཁྱེད་ལ་ཧ་ཏོ་གསར་པ་ཟེར་ཟིག་ཡག་ཏུ་སོང་སོང་འདྲ་འདྲ་ཟེར། གསེར་དེ་གཡུ་ངོ་མ་ཟིག་ད་སོང་འདི་ན་འདྲ་ཟིག་ཁུར་འགྲོ་བ་ནི་ཁུ་རུ་གི་འོང་དང་མོ་ཟིག་དེ་སིལ་རྩིས་བསྡུར་ལུགས་དེ། དེ་ཉིད་རྩིས་གི་ས་ཉིད་མདོང་ཁ་ཁ་ག་རེད་ས། དེ་ཉིད་ཡུན་རིང་པོ་བསྡད་དེ་ཁོ་གི་མདོག་འགྱུར་འགྲོ། དེ་གི་མདོག་ཡུན་རིང་པོ་འདུག་ཐུབ་མཁན་ཟིག་མ་རེད། ཅིག་ཁུ་རུ་གི་བྱེ་མ་ནི་འདྲ་གི་མདོག་དེ་མ་གཏོགས་གཡུ་ཁུ་རུ་གི་ང་སྔས་མ་ལ་འདི་འདྲ་གི་གཡུ་ངོ་མ་ཡོད། གཡུ་རྫུན་མ་ལས་ཟིག་གི་ཕྲེང་བ་ཡོད། དེ་འདྲ་བཟོ་དེ་ལོ་བཅུ་ཁ་ཉི་ཤུ་རེ་འགྲོ་ཚུལ་ས་དེ་ད་སོ་དེ་གི་རྫུན་མ་ལས་ཟིག་དེ་གི་མདོག་དེ་ཁུ་རུ་ཁུ་རུ་རང་མདོག་ཐོན་ལུགས། དེ་ཁུ་རུ་གི་ལས་མཁན་དེ་ག་འདྲ་ཟིག་མཁས། དེ་རིང་སང་ཉིན་ཚན་རིག་གི་ལས་བྱེད་ཀྱི་ཚན་རིག་དེ་ག་འདྲ་ཟིག་ད་ལུགས་ནས་ཁུ་རུ་གི་རང་ཤུགས་གི་ཡིན་ན་འདྲ་ཟིག་ཡོང་ཐུབ་རྒྱུ་ཟིག་མ་རེད། དེ་ཡང་གནད་འགག་གཉིས་དེ་ད་སྲིད་སྐྱོང་འགྲོ་མང་བྱས་ཏེ། ང་ཚོ་བོད་ཀྱི་བསམ་བློ་གཏོང་དུས་ནི་ད་སྲིད་པ་དེ་ཆགས་ནས་བཟུང་སྟེ་ད་གི་བར་དུ་བུ་མོ་གཟུགས་ཡག་མོ་ཟིག་དེ་སྲིད་སྐྱོང་འབྲུག་མོ་ལ་གཏོང་མཁན་ཟིག་གཏན་ནས་ཡོང་མ་མྱོང་ཟིག་ད་རྒྱ་གི་འདྲ་ཟིག་ནི་ཡང་གོས་ཧྥེ་ཟེར་མཁན་ན་འདྲ་དེ། དེ་ཚོ་དེ་ད་སོ་སྐད་གྲགས་ཆེ་བཞེས་ཡོད་རེད། བོད་རྒྱ་གི་ལོ་རྒྱུས་ཀྱི་ཐོག་ལ་ད་དེ་ཚོ་དེ་སྐད་གྲགས་ཆེ་ཡ་དེ། ང་ཚོ་བོད་ཀྱི་བསམ་བློ་ཐོག་ནས་འཛམ་བུ་གླིང་གི་ཐོག་ལ་སྲིད་པ་འདི་ཆགས་ནས་བཟོས་ཏེ། སྲིད་སྐྱོང་འབྲུག་མོ་འདྲ་འདྲ་ཟིག་ཡོང་མྱོང་ཟིག་ཡོད་ཀྱི་མ་རེད་སོང་། བཤད་སྲོལ་དེ་དེ་འདྲ་རེད་བ། རེད་ལ། ཨོ་དེ་ཉིད་དེ་འདྲ་ཡིན་དུས་ད་ཁོ་གི་བཤད་སྲོལ་དེ་ཆི་རེད་ཟེར་ན། ང་ཚོ་གི་ཁོ་གི་མཛེས་སྟངས་དེ་ཁ་འདི་འདྲ་རེད། སྣ་འདི་འདྲ་རེད། མིག་འདི་འདྲ་རེད། དེ་འདྲ་བཤད་ལ་ཡོད་མ་རེད། ང་ཚོ་གི་མཛེས་པོ་ཡིན་རྒྱུ་དེ་བཤད་རྒྱུ་དེ་ག་འདྲ་ཟིག་བཤད་ལོ་རེད་ཟེར་ན། ཁོ་གི་སྐད་རྒྱལ་པོ་དེ་ད་གི་སྐད་དཀར་ནག་གི་སེར་སོགས་དེ་བཟོ་དུས་གི་སྐད་རྒྱལ་པོ་དེ་ཆེ་ཡ་དེ་རེད་བ། ཁོ་གི་རྒན་མོ་དེ་ཤི་བ་ད་བཙུན་མོ་དེ་ཤི་བ་ནི་ཕོ་ཡི་ལྷུས་ལུས་ཚུལ་ཟིག་རེད་ཟེར། ད་དེ་འདྲ་ཟེར་དུས་ད་འཛམ་བུ་གླིང་གི་ཐོག་ལ་ཁོ་རུ་བུ་མོ་དེ་མཛེས་མ་དེ་ཨང་དང་པོ་ཟིག་མ་ཡིན་ནི་ཁོ་མི་ལེན་ཟེར། ད་དེ་འདྲ་ཟེར་དུས་དེ་ནི་ཁོ་གི་བསླབ་བྱ་བཞི་ཡོད་ཟེར། ད་ཁྲུང་ཁྲུང་དང་ཁ་བཏགས་དང་ནི་ཆུ་ཚོད་དེ་ཚོ་དེ་བཞི་ཡོད་དུས་དེ་ཚོ་དེ་འཛམ་བུ་གླིང་ག་ན་ཡིན་ན་མི་རིགས་སོ་སོ་ནི་ལྟ་ས་སོང་བུ་མོ་ཡག་མོ་ཟིག་ད་གི་སྐད་རྒྱལ་པོ་ལ་མནའ་མ་ལོ་ཤོ་ཤོ་ཟེར་དུས་ག་ན་གི་ལྟ་ས་སོང་ཟེར་དུས། དེ་ནས་ཁོ་ཚོ་སོང་སོང་སོང་ཟླ་བ་མང་པོ་འཕུར་དེ་འདྲ་བཟོ་ཚར་དུས། ད་ཁོ་ཚོ་བཙུན་མོ་མེད་ཀ་དོག་གཡོག་མོ། ངོ་མ་ལོན་མཁན་བཟོ་ད་མ་ཉན་ཟེར། ད་དེ་འདྲ་བཟོ་དུས་དེ་ནས་ཁ་བཏགས་དེ་ཚུར་འབུད་ད་དེ་ཡིད་ཆེས་ཨ་ནི། ད་དེ་ནས་དེ་འདྲ་གི་བུ་མོ་ཡག་པོ་ཟིག་ལས་རྙེད་ས་མི་འགི་གི་ད་ཁོ་གི་སྐད་རྒྱལ་པོ་གི་བློ་ལ་བབ་མཁན་ཟིག་རྙེད་ས་མི་འགི་སོང་ནི་དེ་ནས་ཚུར་འཕུར་ལུགས། གླིང་ལ་འཕུར་ལུགས། གླིང་གི་ས་ཆ་ལ་འཕུར་དགོས་དུས་དེ་ནས་སྲིད་སྐྱོང་འབྲུག་མོ་དེ་གི་གེ་སར་དེ་ཤོང་ཤོང་ལ་བདུན་འདིར་ས་སོ་ནི་ལོ་གསུམ་རེད་ཟེར། དེ་དུས་རྦད་དེ་ཁོ་གི་ད་སོ་སྐྲ་འདྲ་བཀྲུས་དེ་རྒྱན་ཆ་དེ་དེ་འདྲ་མ་བཟོས་ཟེར། དེ་ཉིན་པ་ལ་ལུས་པོ་དེ་བཀྲུས། དེ་ཉིན་སྐྲ་ཚང་མ་དེ་བཀྲུས། ད་རྒྱན་ཆ་དེ་བཏགས་ཡི་དགོང་ཡི་དེ་ལ་ཁ་བཏགས་དེ་དེ་གི་ནང་འཕུར་ལུགས་ཟེར། ད་ཁོ་འཛམ་བུ་གླིང་གི་ཐོག་ལ་འདི་འདྲ་གི་བུ་མོ་ཡག་མོ་ཟིག་རིག་མ་མྱོང་འདི། ཁོ་ངོ་མ་ཡིན་དེ་ནི་ཁོ་གི་མིའི་འཕྲུལ་ལ་ཡིན་ཁོ་ཡིན་ན་མིན་ན་མང་པོ་ལྟ་ཚར་རེད། ད་དེ་ལ་དཀའ་ལས་མང་པོ་རྒྱག་ཚར་རེད། རེད། དེ་འདྲ་ཡིན་དུས་ད་ཁོ་མིའི་འཕྲུལ་ཟིག་ཡིན་ས་རེད་སོང་ནི། དེ་འདྲ་ཟ་འདི་འདྲ་མྱིག་ཏུ་བཙོང་ཡང་ཡང་ལྟ་ཟེར་དུས་ད་ངོ་མ་རེད། ཨོ་ད། ང་ཚོ་ཧོར་གུར་དཀར་རྒྱལ་པོ་གི་བཙུན་མོ་བཟོ་དགོས་ནི་ད་ལོ་ངོ་མ་དེ་འདི་ཡིན་ས་རེད། འདི་མ་གཏོགས་ཡོད་ས་མ་རེད་ཟེར། དེ་ཉིད་ཁོ་ལ་ད་རྒྱ་གི་བཙན་ཁྲི་སི་ཞང་ཀོང་ཙུང་ཟེར་ནི་ད་ཁྱོད་ཧོར་ལ་འགྲོ་དུས་ནི་ཁྱོད་ཚོ་ནི་འདྲ་གླིང་འདྲ་འདྲ་སྡུག་པོ་ཡིན་ལ་མ་རེད། སྤྲང་པོ་ཡིན་ལ་མ་རེད། ཁོ་ཚོ་སྟོབས་ཆེན་པོ་ཡོད་རེད། ཁྱེད་དེ་གི་རྒྱལ་པོ་ལ་བཙུན་མོ་ཨེ་འགྲོ་ཟེར་དུས། དེ་ནས་ད་སོ་ཁོ་ལ་འདུག་རོགས་ཡོད་རེད། གུར་དཀར་རྒྱལ་པོ་ལ་མནའ་མ་འགྲོ་དགོས་ལ་མ་རེད་ཟེར། ཐི་ཡ་པ་ར་ཁོང་ཁ་བརྡ་མགོ་ལམ་བྱས། དེ་ན་བཟོ་དུས་ད་ཁ་བརྡ་དེ་གི་ཕར་འཕུར་བ་ནི་འབྲུག་མོ་གི་བརླག་ཡས་དེ་ཁ་དེ་ཤོར་སོང་། ཡས་དེ་ཁ། ཨོ་ཡས་ལ་དེ་ཁ། ད་གཅིག་གི་ས་ཉིན་བརླག་ཡས་དེ་ཁུ་རུ་གི་མཚམས་བཤད་ན་འདྲ་དེ་རེད། གཉིས་དེ་ད་སོ་ཁོ་གི་གསུང་རྒྱུ་དེ་རེད། ཁུ་རུ་གི་བརླག་འཁོར་ས་ན་འདྲ་དེ་རེད་བ། ཨོ་དེ་དེ་ཟེར་ན་དེ་ཉིད་དེ་ཧོར་བློན་ཡུལ་ཕྲུག་གི་མགོ་ན་འདྲ་ཙུ་ཙུ་བཤད་དེ་དེ་རེད། ཨོ་དེ་དེ་འདྲ་བཟོ་དུས་ད་སོ་ད་ཨ་ཡེ་དེ་ང་ཚོ་གི་གེ་སར་གི་སྒྲུང་གི་ནང་ལ་ཅིག་མང་པོ་བཤད་ལ་ཡོད་རེད། དེ་འདྲ་བཟོ་དུས་ད་ང་ཚོ་གི་བོད་གི་རྩོམ་རིག་གི་ཐོག་ལ་འདི་དེ་རྩ་ཆེན་པོ་ཟིག་ཡིན་གྱི་ད་དེ་ཚོ་ཚང་མ་དེ། ཅི་རེད་ཟེར་ན་དེ་གི་ཐོག་ཉིན་མཚན་ལ་དགོས་ཐུག་ལ་རེད་བ། རེད་རེད་རེད་རེད། ཨོ་དེ་འདྲ་ཡིན་དུས་ད། ཡས་དེ་རྩ་ཆེན་པོ་ཡིན། ཡས་དེ་རྩ་ཆེན་པོ་ཡིན་གྱི་ད་བརླག་ཡས་ཟེར་གྱི་དེ། འབྲུག་མོ་གི་རྒྱན་ཆ་གི། ཨོ་ཡ་ཨོ་རྒྱན་ཆ་གི་ནང་ལ། རེད་རེད་རེད་རེད། ཨོ་དེ་ཚོ་དེ་དེ་འདྲ་བཤད་ལ་ཡོད་རེད། རེད་རེད་རེད་རེད། དེ་ཡིན་དུས་ད་ཡིབ་ཟེར་གྱི་དེ་ད་དེ་རིང་སང་ཉིན་ཡང་ཡུལ་གི་རིག་གནས་ཟེར་གྱི་དེ་ལ་འོ་ད་དེ་རིང་སང་ཉིན་ཡང་བར་སྐབས་ཅིག་ལ་ང་ཅི་བོད་ཟེར་གྱི་དེ་ཡང་ཡུལ་ལ་ཧ་ཅང་དགའ་པོ་བཟོ་གི་རེད། ཡང་ད་ལྟ་ལ་ཡང་ཉེ་འགྲམ་རེད་འོང་དུས་ལ་ང་ཅི་གི་ཁ་པར་དང་འཕྲུལ་རྟ་དང་མོ་ཊ་དང་ཡུལ་དང་ཁྱེར་དང་དེ་འདྲ་ལ་དེ་འདྲ་ཅིག་གི་ད་མཐོང་ཆེན་ཡང་མི་བཟོ་ཅིག་གི་དུས་སྐབས་ཟེར་གི་རེད་གོ། རེད། ད་ ད་ཆ་འོང་འདུག་ཨ་གེ་ལ། ད་གི་ཆི་ཟེར་གི་ལ་ར་གི་ང་ཚོ་མྱི་ཐོག་མྱི་གི་རྗེས་ཤིང་ཐོག་ལོ་མ་གི་རྗེས་ཟེར་རེད། དེ་འདྲ་བཟོ་དུས་དེ་རིག་གནས་དང་རྗེས་ལ་འགྲོ་ལེ་ཟེར། རིག་གནས་ཀྱི་ནི་མི་རབས་མི་རབས་ཀྱི་ནང་ལ་ཅི་རིན་པོ་ཆེ་ལ་མཐོང་ཆེན་བཟོ་རྒྱུ་དང་མི་འདྲ་ལེ་ཟེར། ད་སོ་ང་གཉིས་ཀྱི་བཤད་ཟིན་ལོ་རྒྱུས་ཀྱི་ཐོག་ལ་ལོ་རྒྱུས་ཀྱི་ཐོག་ལ་མཐོང་ཆེན་བཟོ་ཟེར། རིག་གནས་ཀྱི་ཐོག་ལ་མཐོང་ཆེན་ཡིན་རྒྱུ། ཆོ་ག་གི་ཐོག་ལ་མཐོང་ཆེན་ཡིན་རྒྱུ། དེ་ཉིད་སྨན་གྱི་ཐོག་ལ་གསོ་བ་སྨན་གྱི་ཐོག་ལ་རྩ་ཆེན་པོ་ཡིན་རྒྱུ་དེ་ཁས་གོང་ཁྲིད་ད་དེ་ཚོ་གི་ནང་ལ་བཤད་ལ་ཡོད་རེད། དེ་འདྲ་ཡིན་རྒྱུ་དེ་རེད། དེ་ནས་ཕྱི་ཚེ་ལ་ཡང་དེ་འདྲ་ཟ་ལུགས་སྲོལ་ན་འདྲ་དང་དཀའ་ལས་འགྱུར་འགྲོ་ལེ་ཟེར། དེ་རིང་སང་ཉིན་འདྲ་འདྲ་ཟེར་ན་ཡུལ་དེ་རྩ་ཆེན་པོ་ཡིན་ལ་ཟེར་ན་ཨ། ངོ་མ་དེ་འདྲ་ལོ་རྒྱུས་ཀྱི་ཐོག་ལ་རྩ་ཆེན་པོ་ཡིན་ལ་རེད་ཟེར་ན་ཡིན་ལ་རེད་ཟེར་ཧ་གོ་མཁན་ཕལ་ཆེར་ཡོད་ཀྱི་མ་རེད། དེ་ང་ཚོ་དེ་ངོ་མ་རྗེས་དྲན་བཟོ་དགོས་ཀྱི་དེ་ནི་སྔས་མ་གི་ལོ་རྒྱུས་དེ་དེ་འདྲ་ཡིན་ཡོད་དགོས་ཀྱི་དེ་ས་གི་ཡོང་བཤད་བཟོ་རྒྱུ་དེ་གལ་ཆེན་པོ་ཟེར། ཡ་རིན་པོ་ཆེ་གི་དུས་རྒྱུན་ལ་འདི་ཅ་ལག་ཚོ་ཉར་ཚགས་བཟོ་དེ་རེད། ཡུལ་ལ་འོང་མང་པོ་ཉར་ཚགས་ཡུལ་ཚོ་ཡག་མོ་བཟོ་ངེས་ལ་ལྟ་དགོས་ན་དེ་ལ་ལྟ་སྟངས་འདྲ་ཡོད་ཀྱི་ར། ད་དུང་ཡོད་ལ་རྒན། ཡུལ་ཁུ་དྲུག་འདི་འདི་ཚོ་ཡུལ་དཔའ་མང་པོ་ཞིག་གི་འདི་འདྲ་འདུག་ང་ད་ང་ཚོ་ལ་དུས་རྒྱུན་འདི་ཡུལ་ལྟ་མཁན་མང་པོ་རེད་མྱོང་དེ་དངོས་སུ་ལག་ལེན་སྤྲད་མ་མྱོང་རེད། རྒན་ལགས་ནི་ཡུལ་སྔོན་མ་ལ་འདྲ་འདུག་ངོ་མ་གཉིས་ཀ་དེ་འདི་གི་ལག་ལེན་སྤྲད་མྱོང་ཟེར། ད་རིན་པོ་ཆེ་གི་དུས་ཀྱི་ལྟ་འོང་དེ་ལ་འོ་དེ་ན་ཡུལ་ལ་ཁུར་ལྟ་དགོས་ན་ལྟ་ཐ་ན་ཅི་ན་ཡོད་རེད། ལོ་ངེས་ལྟ་དགོས་ན། ཡུལ་དེ་རྒན་དེ་རེད་འདུག་ལ། ཡུལ་དེ་ལྟ་བའི་སྐབས་སུ་ལ། གཙོ་བོ་དེ་ཡུལ་དེ་གི་སྣུམ་རྩི་དེ་རེད། ཞག་རྩི་ཅིག་ཡོད་ར་ད། ཞག་རྩི་དེ་དཔེར་ན་ང་ཚོ་ནི་ཡུལ་ད་ཡུལ་སྤྱིར་བཏང་གི་ཁོ་ཁ་དོག་དེ་འདྲ་ལ་མ་ར། ཁ་དོག་ནང་ལ་ད་དཔེར་ན་ང་ཚོ་ཡིན་ན་ད་ཅིག་ཁ་དོག་སྔོན་པོ་དེ། ད་ཅིག་ཁ་དོག་སྔོན་པོ་ཟེར་ན་ལྗང་ཁུ་གི་མདོག་ཅིག་ར། ད་ལྗང་ཁུ་གི་མདོག་མཐུག་པོ་གི་ནང་ལ། དེ་ནས་དེའི་ནང་གི་སྐུད་པ་ཉུང་ཉུང་ཏོག་ཙམ་མང་པོ་མ་ཡིན་པ། དེ་ནས་སྣུམ་ཞག་དེ་གི་སྣུམ་རྩི་དེ། སྣུམ་ཆ་དེ་ཧ་ལས་པ་ཡག་པོ་ཡོད་ངེས་དེ་འདྲ་ཞིག་ཡིན་ན། ད་ང་ཚོ་ཡིན་ན་ཡུལ་ནང་མཆོག་ཏུ་གྱུར་པ་རེད་ད། ད་ཡུལ་གི་ཞིག་དང་། དེ་མིན་ཡུལ་དེ་ཡང་ལོ་ཆེན་པོ་ཆེན་པོ་རེད་སོང་ན་ཡུལ་གི་མདངས་དེ་ཟད་འགྲོ་ལ་ད། དེ་འགྲོ་ལ་རེད་ད། དེ་དཔེར་ན་ལོ་ད་དེ་ཁྱད་པར་དུ་ད་རུང་ས་འོག་ལ་དེ་འདྲ་ཤོར་བཞག་ཅིག་དེ་འདྲ་ཡིན་ན་ད་ཡུལ་གི་མདངས་དེ་ཤོར་འགྲོ་གི་འདུག་དཔེར་ན་ད་དེ་སྔ་ཡིན་ན་ཅ་ལག་རྙིང་པ་གི་ནང་ལ་ཡུལ་དཔེར་ན་ལོ་1000་ཡར་སྔོན་ཙམ་ཞིག་ད་1100་ད་1000་གཡས་གཡོན་གྱི་སྐབས་སུ་གི་ད་དེ་འདྲའི་གི་སྐབས་སུ་གི་དཔེར་ན་ཡུལ་ན་དེ་འདྲ་ཁ་ཤས་འདུག་ད། ད་ལྟ་ཡུལ་དེ་ཚོ་ན་ཡུལ་དེ་ཚོ་གི་མདངས་དེ་ཚོ་ས་འོག་ན་འགྲོ་ཚར་བ་ཡིན་ཙང་ནི་ཁོ་གི་མདངས་དེ་དེ་རེད་འདུག་ད་ཅི་དེ་མདངས་ན་དེ་མེད་ངེས་ཆགས་ཚར། ད་ཡིན་ན་མི་གི་མི་དེ་ལུས་པོ་དེ་ལ་སྣུམ་རྩི་ཁྱད་མཚར་ཞིག་ཡོད་ད། མི་དེ་གི་ལུས་པོ་གི་ཐོག་ལ་ཡང་ཡང་བཏགས་ཡོང་ན་ཡང་སྣུམ་རྩི་དེ་ཚུར་ཏོག་ཙམ་ཅིག་གསོ་ཐུབ་པ་དེ་འདྲ་འདུག་ད་ཡང་ན་དེ་ནང་གི་ང་ཚོ་ཡིན་ན་ད་ཡུལ་ཁོ་རང་ནང་ལ་ཡུལ་དེ་ནང་ལ་དེ་ཞིག་འདུག་བོད་ཡུལ་གི་ནང་ལ་ཡུལ་དེ་མཁྲེགས་པོ་མཁྲེགས་པོ་ཅན་ཞིག་ཡུལ་དེ་ཧ་ཅང་གི་མཁྲེགས་པོ་རེད་སོང་ན་བོད་གི་ཡུལ་དེ་ཡག་པོ་བརྩི་ལ་མ་རེད། ཡུལ་དེ་མཁྲེགས་ཉིད་ལ་མ་རེད། དཔེར་ན། ཡུལ་ལ་དཔེར་ན་ཆི་ཟེར་ང་ཚོས་ན་བོད་ཀྱི་གཏམ་དཔེ་ད་ལྟ་ངས་དྲན་གི་མི་འདུག་ཆི་ལ་མི་ལ་བསམ་ན་བཟོ་ན་ཅིག་ཡུལ་ལ་བསམ་ན་བཟོ་ན་སེན་མོ་བཙུགས་ཟེར་ཟེར་གྱི་ཡོད་པ། དེ་ཡུལ་དེ་ལ་ཨ་འདྲ་སེན་མོ་བཙུགས་ཉིད་མ་རེད་ཟེར་གི་འདུག་ཨ་འདྲ་སེན་མོ་བཙུགས་ན། དེ་ཅི་རེད་ཟེར་ན་སེན་མོ་བཙུགས་ན་ཁོ་ཡུལ་དེ་གི་དེ་བཅུད་ནས་དེ་ཉམས་འགྲོ་རེད། མཉེས་ན་གཡུ་དེ་ལ་གནོད་གི་རེད། གཡུ་དེ་ཁོ་རྡོ་སྙི་མོ་དྲང་མོ་ཡིན་ཙང་ན་ཁོ་རྡོ་དེ་མཁྲེགས་པོ་མ་རེད། ག་ཚོད་མཁྲེགས་སོང་ན་གཡུ་དེ་ཡག་པོ་ཡོད་ལ་མ་རེད། གཡུ་དེ་ཧ་ཅང་གི་སྙི་མོ་མ་ཡིན་པ་ཧ་ཅང་མཁྲེགས་པོ་མ་ཡིན་པ་དེ་བར་ན་བསྡད་དེ་ངེས་ཅིག་དགོས་རེད། ད་དེ་གཡུ་དེ་དེ་འདྲའི་ཅིག་གི་གཡུ་དེ་ལ་བླ་དང་བཅུད་ཀྱི་ནུས་པ་དེ་ཕུན་སུམ་ཚོགས་པ་ཡོད་ཐུབ་ངེས་ཅིག་རེད། ལྷ་སའི་བར་སྐོར་གླིང་ནས་གཡུ་ཡི་ཕྲེང་བ་རྙེད་བྱུང་། ཁྲི་གདུགས་མ་ཟད་བར་དུ་ཁྲི་ཐོག་ཆད་ས་མ་རེད། གངས་ཅན་བོད་པ་ཚོར་གཡུ་ལ་དགའ་བསུ་བྱེད་པའི་སྤྲོ་ཤུགས་དེ་གནའ་སྔ་མོ་ནས་ཡོད་ལ། བགྲང་བྱ་སྟོང་ཕྲག་བརྒལ་བའི་བརྒྱུད་རིམ་དུ་བོད་ཡུལ་འདི་གཡུ་ཡི་ཚོང་རའམ་གཡུ་ཡི་རིག་གནས་དྲིན་ཆེ་ཤོས་ཀྱི་ཡུལ་ལུང་ཞིག་ཆགས་ཡོད། འོ་ན་ནོར་བུ་གཡུ་ལ་བརྟག་ཐབས་དང་གཡུ་ཡི་མཚོན་དོན་གཡུ་ཡི་ནུས་པ་སོགས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་དང་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་གཉིས་དང་མཉམ་དུ་གཡུ་ཡི་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ཡང་གང་ལྟར་ཡང་ཆི་ཟེར་ན་དེ་བུ་མོ་ཅིག་དེ་གཡུ་དེ་ལ་དཔེ་བཞག་ཅིག་གི་རྒྱུ་མཚན་ཅིག་ཡོད་ར། བུ་མོ་དེ་ལ་དཔེར་ན་གསེར་གཡུ་བུ་མོ་ཟེར་དེ་བུ་དེ་གསེར་དང་བུ་མོ་དེ་གཡུ་ལ་བཞག་དེ་བུ་དེ་དཔེར་ན་ལོ་15་ཡང་ན་ལོ་16། བུ་མོ་དེ་ལོ་13་ཡང་ན་ལོ་14། དེ་འདྲ་ཅིག་ལ་གཡུ་མོ་ཟེར་དེ་གཡུ་གི་བུ་དང་བུ་མོ་བཞག་གི་འདུག་དེ་ཆ་རེ་ཟེར་དེ་དེ་བུ་ཡིན་ན་བུ་གསར་བུ་མོ་ཡིན་ན་མོ་གསར་ཡིན་པ། དེ་འདྲ་ཅིག་ལ་གཡུ་དེ་འགྲོ་དགོས། གཡུ་ཟེར་ཡ་དེ་འགྲོ་ཡ་དེ་ལ། དེ་ཡིན་ཙང་ནི་ཁོ་གི་ཆི་ཟེར་ན་ད་མེ་ཏོག་ཡིན་ན་ཁོ་རང་ཕྱིན་ནས་ནུས་པ་དེ་ཡར་དང་ཐོག་ཡར་འབུར་བསྡུས་ནས་ཁོ་རང་རྣམ་པ་རབ་ཏུ་བཀྲ་བ་ཡིན་པ་དེ་འདྲ་ཅིག་གི་རྣམ་པ་ལ། དེ་ཡིན་ཙང་ནི་གཡུ་གི་ནང་དོན་དེ་ཁོ་རང་ཆི་ཟེར་ན་རྣམ་པ་རབ་ཏུ་བཀྲ་བ་ཡིན་པ་ཅིག་ཕྱོགས་ལས་རྣམ་པར་རྒྱལ་བ་ཡིན་པ། དེ་འདྲ་ཅིག་གི་ངེས་པར་དུ་དགོས། དེ་ཡིན་ཙང་ནི་ང་ཚོ་གི་སྟོབས་ཤུགས་ཟེར་ཡ་དེ་མཚོན་པའི་སྐབས་སུ་ལ་སེང་གེ་གཡུ་རལ་ཅན་ཟེར་གི་འདུག་སེང་གེ་གཡུ་རལ་ཅན་ཟེར་ཡ། སེང་གེ་གཡུ་རལ་ཅན། དེ་གཡུ་རལ་ཟེར་དགོས་པ་གཙོ་བོ་ཆི་རེད་ཟེར་ན་དེ་ནུས་པ་མཚོན་བྱེད་རེད་འདུག་སེང་གེ་དེ་ངེས་པར་དུ་ཁོ་རང་གི་ར་བ་དེ་ཁོ་རང་གི་དེ་རེད་འདུག་ད་རྫིག་པོ་བཟོ་ས་རེད་འདུག་ཁོ་རང་གི་གཟི་བརྗིད་རྣམ་པ་དེ་གི་རེད་འདུག་དེ་ཡིན་ཙང་ན་ང་ཚོ་གི་རྒྱན་ཆ་གི་ནང་ལ་ཡང་དེ་དང་ནང་བཞིན། ད་དཔེར་ན། བོད་ཀྱི་ས་ཆ་ཚང་མ་གི་ལུང་པ་ཚང་མ་གི་ནང་ལ་རྒྱན་ཆ་འདྲ་མིན་སྣ་ཚོགས་ཡོད་རེད་ད། དཔེར་ན་ཁ་ཤས་ཀྱི་ལུང་པ་ནང་ལ་གསེར་གྱི་རྒྱན་ཆ་མང་པོ་ཁ་ཤས་དངུལ་གྱི་ཡོད་པ། དེ་ནས་ཁ་ཤས་ད་རིན་པོ་ཆེ་གི་རིགས་འདྲ་མིན་སྣ་ཚོགས་ཀྱི་ནང་ལ་ཡོད་རེད་ལས་ད་དེ། ད་དེ་གི་ནང་ལ་ཆི་ཟེར་ན་རིན་པོ་ཆེ་གཡུ་དེ་གི་རྒྱན་ཆ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཁྱད་པར་དུ་ད་སྟོད་མངའ་རིས་ཀྱི་ཕྱོགས་དེ་ཚོ་ལ་དྭགས་ཀྱི་ཕྱོགས་དེ་ཚོ་དཔེར་ན་ཅིག་གི་གཡུ་དེ་ཚོ་མར་གཡུ་ད་མར་གཡུ་གི་མར་ཨེ་འདྲ་ཅིག་ཕྲེང་བ་མང་པོ་བྱས་ནས་ཡོང་གི་འདུག་ད་འདི་ནང་ལ་པར་དེ་མི་འདུག་མདུན་ལ་མར་བྱས་ཡོང་གི་འདུག་ད་དེ་ཕར་ལྟ་སོང་ན། དངོས་གནས་སེང་གེ་གཡུ་རལ་ཅན་ལ་འདྲ་པོ་རེད་ཤེས་ཀྱི་རེད། རེད་དེ་ནང་དོན་གཙོ་བོ་ཞིག་ག་རེ་འདུག་ཟེར་ན་འདི་ནང་ལ་སྲིད་པ་ཐོག་མ་ཡར་འཁྲུལ་བའི་སྐབས་སུ་གི་གཏམ་རྒྱུད་དང་འབྲེལ་བ་ཡོད་པ་ཅིག་དཔེར་ན་ང་ཚོས་ཅི་ཤེས་ཡོད་རེད་ཟེར་ན་རིགས་ཤེས་ཀྱི་བསྟན་བཅོས་ཀྱི་ནང་ལ་ད་རིགས་ཤེས་བསྟན་བཅོས་དེ་དངོས་གནས་བཤད་སོང་ན་ད་གངས་རིན་པོ་ཆེ་ལ་ཐུག་དགོས་ད། གངས་རིན་པོ་ཆེ་ལ་གཏུག་དགོས་པ་ཞིག་རེད་འདུག་དེ་ཡིན་ཙང་ན་གངས་རིན་པོ་ཆེ་ལ་གཏུག་དགོས་ཟེར་ན་གངས་རིན་པོ་ཆེ་གི་མདོག་དེ་དཀར་པོ་བཞག་རེད་ང་ཚོ། ད་དཀར་པོ་ཞིག་དེ་འགྲམ་ལ་གཡུ་མཚོ་དེ་སྔོན་པོ་བཞག་རེད། ད་དཀར་སྔོན་ཁོ་སྤྲོད་པ་ཅིག་རེད། ད་དེ་ལས་འཕྲོས་པའི་གི་རིག་གཞུང་ནང་ལ་ཅི་བཤད་ཡོད་ཟེར་ན། རིགས་ཤེས་ཀྱི་བསྟན་བཅོས་ནང་ལྷ་དབང་ཕྱུག་ཆེན་པོ་ཟེར། ལྷ་དབང་ཕྱུག་ཆེན་པོ་དེ་གི་གཙོ་བོ་ཆི་ཟེར་ན་གངྒཱ་དེ་མར་འཇིག་རྟེན་དེ་ལ་འགྲོ་ཡ་ཅིག་ལ། དེ་ནས་ཁོ་རང་གི་དབུ་དེ་གི་གངྒཱ་ལེན། གངྒཱ་ནུས་པ་ཆེན་པོ་ར། དེ་ན་དབུ་དེ་གི་གངྒཱ་ཆུ་དེ་འདི་ལེན། དེ་ནས་ཆུ་གི་ཐིགས་པ་འདི་ནས་མར་ཟགས་ནས་ཆུ་ས་ཐོག་ལ་མར་རྒྱུག་ནས། ད་ས་གཞི་གི་ཐོག་ལ་དེ་གངྒཱ་གི་བྱིན་རླབས་སྤྲད་དགོས་མ་རེད། དེ་འདྲ་ང་ཚོས་དེ་བཤད་ནས་དེ་བྱས་དུས། ང་ཚོ་ན་ཆུ་བོ་དེ་གི་མདོག་དང་ཆུ་བོ་གི་ནུས་པ་དེ་མོ་གི་མཚོན་བྱེད་ར། གངྒཱ་དེ་མོ་གི་མཚོན་བྱེད་ར། དེ་ཁོ་རང་གི་རྒྱན་ཆ་གི་ཐོག་ནས་དབུ་གི་ཐོག་ནས་ལེན། དབུ་གི་ཐོག་ནས་མར་ཤར་ཡ་བྱེད་ཀྱི་འདུག་དེ་ཡིན་ཙང་ན་ང་ཚོས་ད་རྒྱན་ཆ་གཡུ་གི་ང་ཚོ་ན་རྒྱན་ཆ་དེ་ཚོ་ནི་གཡུའི་ཕྲེང་བ་བཟོ་བཞག་གི་རེད། གཡུ་ཕྲེང་བཟོ། ང་ཚོ་གི་གཡུ་ཕྲེང་ནང་ལ་ཁྱད་མཚར་ཞིག་ཡོད་ད། ད་དེ་རྒྱན་ཆ་གི་ནང་ལ་དཔེར་ན་མང་ཆེ་ཤོས་ཀྱི་མུ་ཏིག་དང་གཡུ་གཉིས་ཀ་དེ་ཨེ་འདྲ་ཕྲེང་བ་བཟོ་བཞག་གི་འདུག་དེ་གི་ནང་ལ་མུ་ཏིག་དེ་དཀར་པོ་རེད་བ། དཀར་པོ་མང་ཆེ་ཤོས་དཀར་པོ་རེད། ད་ལྟ་འདི་མང་པོ་ཅིག་ཡོད་རེད་མང་ཆེ། ད་དེ་ཚོ་གཡུ་ཕྲེང་བ་བཟོ་བའི་སྐབས་སུ་ལ་དེ་ང་ཚོ་ནི་གཙང་པོ་གི་རྒྱུན་ནང་བཞིན་བྱས་ནས་ཨེ་འདྲ་གཙང་པོ་དེ་ཚོ་ཆུ་བོ་དེ་ཚོ་མགོ་ལ་མར་ཨེ་འདྲ་འཁྱིལ་དུས་ན་དབང་ཕྱུག་ཆེན་པོ་གི་རིགས་ཤེས་ཀྱི་སྐབས་སུ་གི་ད་དེ་འདྲའི་གི་ནང་དོན་གྱི་ཤུགས་རྐྱེན་ཆེན་པོ་ཡོད་པ་རེད་འདུག་དེ་ཡིན་ཙང་ན་ང་ཚོའི་རྒྱན་ཆ་དེ་ཚོ་བོད་ཀྱི་ནང་པ་ནང་རྒྱན་ཆ་དེ་ཚོ་དེ་ལས་འཕྲོས་པའི་གི་རྒྱན་ཆ་གི་རིགས་ཆ་ཚང་དེ་ང་ཚོ་ནི་སྲིད་པ་འཆགས་ལུགས་ཀྱི་གྲོལ་ལུགས་ནས་མར་དེ་འདྲའི་གི་རྣམ་པ་བཀོད་སྟངས་དེ་འདྲ་གཅིག་པ་གཅིག་རྐྱང་བྱས་ནས་བཞག་ཡོང་འདུག་དེ་བཞག་ཡོང་དུས་ང་ཚོས་གི་ད་ལྟ་ཡར་དེ་རིང་གི་རིན་པོ་ཆེ་གི་གཡུ་དེ་གི་བགྲོ་གླེང་ཡར་འགོ་བཙུགས་པའི་སྐབས་སུ་ང་ཚོས་སྐད་ཆ་ཅི་བཤད་ཡོད་ཟེར་ན། ད་བོད་ཀྱི་ས་ཆ་དེ་རིན་པོ་ཆེ་སྣ་མིན་སྣ་ཚོགས་ལ་དགའ་པོ་བྱེད་མཁན་ཅིག་རེད་འདུག་དེ་དགའ་པོ་བྱེད་རྒྱུ་དེ་ལ་དེ་གི་སེམས་ཁམས་དེ་ལ་ཤུགས་དེ་ཅིག་ཡོད་ལ་རེད། ང་ཚོ་ཆི་ཟེར་དགོས་རེད། ད་ཁོ་རང་དེ་འདྲ་ལ་དགའ་བཅུག་མཁན་གྱི་ནུས་པ་ཅིག་ཡོད་ལ་རེད། དེ་མི་འདྲ་དམིགས་བསལ་ཅན་ཅིག་དེ་ནུས་པ་དེ་ཅི་རེད་ཟེར་ན་གནས་ལུགས་ཟེར་ཡ་དེ་བསྟན། ང་ཚོ་རི་བོ་རི་རབ་ཟེར་གྱི་དེ་དང་དེ་ནས་མཚོ་ཆེན་པོ་དང་མཚོ་ཆེན་ཆེན་པོ་བཞི་ཟེར་ཡ་དང་རི་བོའི་རྒྱལ་པོ་རི་རབ་ཟེར་ཡ་དེ་འདྲའི་གི་ནང་དོན་དང་འབྲེལ་བ་ཡོད་པ་ཅིག་རེད། དེ་འབྲེལ་བ་ཡོད་གི་རྒྱུ་མཚན་ཅི་རེད། དེ་འདྲའི་གི་ཤུགས་རྐྱེན་དེ་ད་ལྟ་ཞིབ་འཇུག་བྱས་ཏེ་ཡ་ཐོག་སྐབས་སུ་གི་དཔལ་ཡོན་རྫོགས་ལྡན་ཆེན་པོ་ཤར་བའི་སྐབས་སུ་གི་མི་གི་བསམ་བློ་གི་ཆུ་ཚད་མཐོན་པོ་ཞིག་སླེབས་པའི་ཆ་ཤས་དེ་རེད་ཟེར་བ། ཅི་ཕྱིར་ཟེར་ན། དཔེར་ན་ང་ཚོའི་གི་རིན་པོ་ཆེའི་རིགས་ནང་ལ་དཀར་སེར་དམར་ལྗང་སྔོ་ཡི་རིམ་པ་ལྔ་དང་ལྡན་པ་དེ་བཤད་ཡོད། དཔེར་ན་དཀར་པོ་དེ་གི་ནང་ལ་ང་ཚོ་མུ་ཏིག་བཤད་གི་འདུག་སེར་པོ་དེ་ནི་སྤོས་ཤེལ། དེ་ནས་དམར་པོ་དེ་བྱུ་རུ། སྔོན་པོ་དེ་ནི་གཡུ། ད་ལྗང་ཁུ་དེ་ལ་གཡུ་བཞག་རེད། དེ་ནས་སྔོན་པོ་དེ་ཁོ་རང་རྡོ་རྗེ་གི་ཕ་ལམ་གི་ཚུལ་དུ་བཞག་ན་ཆོག་ལ་རེད། ཁོ་གཡུ་བཞག་ན་ཆོག་ལ་རེད། གཡུ་སྔོན་པོ་བཞག་ན་ཆོག་ལ་རེད། ཁོ་དེ་གཉིས་རིགས་གཅིག་རེད། ད་མདོ་དོན་ཕྱོགས་བཞི་ལ་དཀར་སེར་དམར་ལྗང་བཞི་ཡི་རིམ་པ་དང་འཁོར་བ་ལྡན་པ་དེ་གི་དེ་ང་ཚོ་རིན་པོ་ཆེ་གི་རིགས་ལ་དགའ་ཡག་གི་ནང་དོན་གཙོ་བོ་དེ་རེད། ད་དེ་གི་ཅི་ཡོད་རེད་ལ། ང་ཚོ་རྒྱབ་ན་ཚུར་ར་ཤུགས་རྒྱབ་བསྡད་མཁན་ཅིག་ཡོད་རེད་ལ། ང་ཚོ་ལ་དགའ་སྐྱིད་བསྡད་མཁན་ཅིག་ཡོད་ར། དེ་ཡིན་ཙང་ན་ང་ཚོའི་གི་དེ་འདྲའི་གི་རིག་གཞུང་ཅིག་གི་ནང་དོན་གི་ཤུགས་རྐྱེན་དེ་ནི་ང་ཚོ་གི་དེ་འདྲའི་གི་རིན་པོ་ཆེ་གི་རིགས་ཐམས་ཅད་ལ་དགའ་པོ་བྱེད་དགོས་རེད། ཅི་རེད་ཟེར་ན་དེ་འདྲའི་གི་དཀར་སེར་དམར་ལྗང་གི་ནུས་པ་དེ་རིན་པོ་ཆེ་གི་རྣམ་པ་ལ་འཕྲོས་པ་དེ་དེ་འདྲའི་མ་གཏོགས་ཡོད་གི་མ་རེད། ང་ཚོ་ནི་དཀར་སེར་དམར་ལྗང་གི་རྣམ་པ་ཡག་ཤོས་དེ་ད་གནའ་ཡིན་ན་དེ་རེད། ད་ཡིན་ན་དེ་རེད། དེ་མ་གཏོགས་ཁོ་ཡོང་མི་ཐུབ་པ་ཅིག་རེད། དེ་ཡིན་ཙང་ན་གཡུ་ཟེར་ཡ་དེ་ང་ཚོའི་གི་སྲིད་པ་གྲོལ་ལུགས་དང་ང་ཚོའི་གི་སེམས་ཁམས། ཁྱད་པར་དུ་ད་རྒྱབ་ལྗོངས་དང་འབྲེལ་བ་ཡོད། ཁྱད་པར་དུ་དེ་ནང་ལ་ད་རུང་དེ་བཞིན་དུ་རིན་པོ་ཆེ་ལ་དགའ་ཡག་གི་ཅི་རེད་ཟེར་ན་བོད་དེ་ད་སྔ་རབས་སྐབས་སུ་གི་ལོ་རྒྱུས་ཀྱི་ཐོག་ལ་ད་ཆི་ཟེར་ས་ཆ་དེ་སྟབས་ལྡན་གྱི་ས་ཆ་རེད་འདུག་རྒྱུ་འབྱོར་དཔལ་འབྱོར་དེ་ཚོ་ཧ་ལས་པ་ཡག་པོ་ཡོད་ས་དེ་རེད་འདུག་དེ་མ་གཏོགས་ཁོ་དེ་འདྲ་གི་རིན་པོ་ཆེ་གི་རིགས་མང་པོ་ཅིག་ཁོ་ཉར་ཐུབ་ཁོ་མ་རེད། རིན་པོ་ཆེ་དེ་གནའ་ནས་གོང་ཆེ་རེད། ད་གོང་ཆེ་རེད། ནམ་ཡིན་ན་གོང་ཆེན་པོ་རེད། ཁོ་ལོ་ག་དུས་ཡིན་ན་གོང་ཆེན་པོ་རེད། དེ་ཡིན་ན་མི་ཚང་མ་གི་རིན་པོ་ཆེ་གི་རིགས་ལ་དགའ། ཚང་མ་གི་ལྟ་ཐུབ་ངེས་དེ། ཁོ་དེའི་སྐབས་སུ་གི་སྤྱི་ཚོགས་ཀྱི་རྒྱབ་ལྗོངས་ནང་ལ་སྤྱི་ཚོགས་ཀྱི་ཆུ་ཚད་དེ་དང་བསམ་བློ་གི་ཆུ་ཚད་དང་དཔལ་འབྱོར་གྱི་ཆུ་ཚད་དེ་མཐོན་པོ་ཡོད་པའི་མཚོན་བྱེད་རེད་བ། དེ་མ་ཐུབ་ན་ང་ཚོ་དེ་བརྩི་ཐུབ་ཀྱི་མ་རེད། རིན་པོ་ཆེ་བརྩི་ཐུབ་ཀྱི་མ་རེད་ལེ། ད་ལྟ་ལ་ཆ་ཤས་ཡག་མོ་ཚོ་མི་ཆ་ཤས་སྡུག་མོ་ཚོ་གི་དེ་རིན་པོ་ཆེ་དེ་རྒྱན་ཆ་དེ་བཏོག་ཐུབ་ཀྱི་མི་འདུག་བཏོག་ན་འོ་འདྲ་ན་ཞིག་བཏོག་ནི་མི་ཟེར་རེད། དེ་རེད་འདི་ལེ། མྱི་གི་གཟིགས་མ་རེད་འདྲ་རྫུན་མ་འདྲ་ཟིན། ངོ་མ་ཟིན་ཉོ་ཐུབ་མཁན་དཀའ་མོ་རེད། དེ་རེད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 ། ད་དེང་སང་གཡུ་རྒན་གྱི་ད་ལྟ་སོང་ཟེར་གཡུ་དེ་ནང་ལ་གཡུ་རྫུན་མ་མང་པོ་འདུག་ཨ། ད་དེ་ངེས་པར་དུ་གཟབ་དགོས་ས་རེད། ཁྱད་པར་དུ་གསོ་བ་རིག་པ་ནང་གི་སྨན་ནང་ལ་བཏང་མཁན་དེ་ཚོ་ཡིན་ན་རག་གི། ཨོ་ད་དེ་ཚོ་དེ་ཉེན་ཁ་ཆེན་པོ་ཡོད་ཀྱི་རེད། ཉེན་ཁ་དཔེ་ཆེན་པོ་རེད། ད་ལྟ་རྒན་སོང་དེ་གི་གཡུ། སྔོན་མ་ང་དེ་གཡུ་ཁོ་ཚོ་གི་རྫུན་མ་བཟོ་ས་ཅིག་ལ་ཅིག་བལྟས་སོང་། དེ་ནང་ལ་གཡུ་ནང་ལ་གཙོ་བོ་ཆི་ཟེར་ན་ཁོ་ཚོ་དེ་བཟོ་གི་རེད། དེ་གི་གཡུ་གི་ནང་ལ་དེ་ད་ལྟ་སྐྱབས་ཟེར་གི་འདུག་རྒྱ་གི་འཇིང་ཞིག་ཡོད་ར། དེ་མང་ཆེ་དེ་བླུགས་བཞག་རེད། ད་ལྟ་རྒན་གི་ས་ཞིག་དེ་གི་ཤེ་མ། ང་ཚོ་ཤེ་མ་དེ་གི་རྫུན་མ་རེད། ཁོ་གཡུ་ངོ་མ་ཡིན་ན་ཧ་ལས་ཀྱི་ཡོད་མ་རེད། རེད་རེད། ཤེ་མ་རྫུན་མ་ཁ་ཤས་ད་གཡུ་ཁོ་རང་གི་ཤེ་མ་མར་ཐང་འོང་ཟེར་དེ་གི་ཤེ་མ་ཡང་ཡང་བསྐྱར་འཕྲུལ་ཆས་ནང་ལ་བརྒྱབ་ནས་དེ་ནང་ལ་མར་འཇིང་དེ་བླུགས་བཞག་རེད་ད། འཇིང་དེ་བླུགས་ནས་དེ་ནས་ཕར་ཕྱི་རུ་ཚང་མ་དེ་འདྲ་རེད། དེ་འདྲ་ཕར་བཀང་བཅུག་ནས། ཁོ་ཚོ་གི་ཨ་ན་ང་ཚོ་གི་རྒྱ་གི་མ་འཐུ་ལས་ཟིན་འདྲ་ལས་ཤིག་ཟིན་འདྲ་སྙོམས་པོ་སེ། ད་ཁོ་ཚོ་དེ་རིང་སང་ཉིན་དེ་གི་འཕྲུལ་ཆས་གི་ནང་ལ་ལྟ་ཐུབ་གི་རེད་བ། ཁོ་གི་གཡུ་གི་ནང་ལ་གྲུབ་ཆ་དེ་ཆི་རེད། གྲུབ་ཆ་དེ་ཆི་རེད་ཟེར། དེ་ཚོ་གི་རྫས་གཞི་ཚང་མ་དེ་སྙོམས་པོ་སེ། དེ་ཉིད་རྫས་དེ་དེ་ནི་ལས་ཚར་ཚར་རེད་བ། རེད། དེ་རེད་དེ་རེད། ད་ལྟ་སོགས་ནི་ཉེན་ཁ་ཆེ་དེ་ད་སོ་ཁོ་གི་གསུང་རྒྱུ་དེ་རེད། སྨན་འདྲ་ཡིན། གཡུ་གི་ནུས་པ་བཤད་འོང་དེ་ལ་མང་ཆེ་ཤོས་དེ་བོད་གི་ད་ལྟ་ང་ཚོ་བོད་གི་ཚིག་མཛོད་ནང་ལ་གཡུ་ཟེར་གྱི་བལྟ་འོང་དེ་ན་དག་ཡིག་གསར་བསྒྲིགས་དང་ཚིག་མཛོད་ཆེན་པོ་ནང་ལ་མང་ཆེ་ཤོས་དེ་སྨན་ལ་ཅིག་བཞག་བཞག་གི་མི་སྲིད། རེད་རེད། དེ་ནས་འགྲེལ་བཤད་རྒྱག་མཁན་དེ་ཉུང་ཉུང་རེད་དེ། རེད་རེད། ད་ལྟ་དེ་ཕན་ཡིན་ངེས་མ་གཏོགས་གནོད་ས་རེད། དེ་ལས་སྤོ་ལ་བརླག་གཡུ་དང་བརླག་ཟིག་ག་ནང་འཁོར། ད་དེ་རྒན་གསུང་ཡིན་ངོ་མ་རེད། ད་དེ་གཟུགས་པོ་ལ་བཏགས་སོང་ན་གཟུགས་པོ་ལ་གནོད་ས་རེད། གནོད་ས་རེད། དཔེ་འདྲ་ཞིག་གནོད་ས་རེད་འདུག་ཁོ་རྫས་འགྱུར་རེད། རེད། གནོད་ས་རེད་འདུག་དེ་ནས་སྨན་ནང་ལ་དེ་ནས་ཟ་དགོས་རེད། ཧ་ལས་པ་གནོད་པ་ཆེན་པོ་རེད་ར་རྒན་ད། གཡུ་ཁོ་རང་ངོ་མ་འདྲ་པོ་ལྟར་གྱི་བཏབ་ན་ཡང་ལུས་པོ་ལ་འདིར་ཕན་ཟེར་གྱི་དེ་འདྲ་འདྲ་ཡོད་རྒྱུ། དེ་ཡོད་ལ་ར། གཡུ་དེ་གཙོ་བོ་རིན་པོ་ཆེ་གི་རིགས་ཆ་ཚང་དེ་ལ་ནུས་པ་གཙོ་བོ་རེད། ནུས་པ་གཙོ་བོ་དེ་རིན་པོ་ཆེ་རིགས་གཅིག་ཡིན་ཙང་ན་ནུས་པ་ཆེན་པོ་ཅིག་ཡོད་ལ། དེ་གི་དུག་སེལ་རེད། དུག་སེལ་བ་དེ་རིན་པོ་ཆེ་གི་རིགས་ཐམས་ཅད་ཀྱི་ཁོ་རང་ནུས་པ་རེད། ཁོ་གཅིག་གཅིག་ནུས་པ་དེ་ངེས་པར་དུ་དང་པོ་དགོས་རེད། ག་གསེར་ཡིན་ན་དངུལ་ཡིན་ན་འདྲ། ཁོ་རང་ང་ཚོ་གཟི་བྱུ་རུ་གཅིག་ཡིན་ན་འདྲ། དང་པོ་གི་ཁོ་རང་ནུས་པ་དེ་དུག་སེལ། ད་དུག་གི་ནང་ལ་ཡང་ང་ཚོ་སེལ་ལུགས་འདྲ་མི་འདྲ་ཡོད་རེད། དཔེར་ན་ཁ་ཤས་ཁ་ཤས་ཀྱི་མིག་ལ་ཕན་དེ་གི་མིག་གི་དུག་སེལ། ཁ་ཤས་མཆིན་པ་དང་ཁ་ཤས་གློ་བ་དང་ཁ་ཤས་སྙིང་དང་། དེ་འདྲ་ཁ་ཤས་ང་ཚོ་མཁྲིས་པ་དང་དེ་འདྲ་ལ་ཕན་དེ་གི་ཡོད་རེད། ད་དེ་ཁོ་རིན་པོ་ཆེ་གི་རིགས་ཀྱི་ཐོག་ནས་མ་འདྲ་བ་ཡིན་ཙང་ན་ཁོ་རང་གཟུགས་པོ་ལ་བཏགས་དེ་ན་ཕན་གི་རེད། ད་དེ་གི་རྫས་སྦྱོར་བཟོ་ནས་ཟ་ན་དེ་བཤད་མ་དགོས་པ་རེད། དཔེར་ན་ང་ཚོ་ན་གཡུ་ནང་ལ་གཡུ་སྙིང་25་ཟེར་ཡ་ཡོད་རེད་བ། ད་དེ་འདྲའི་གི་སྨན་ལྟ་བུ་ནི་ཁོ་གཟུགས་པོ་ལ་ཁོ་དམིགས་སུ། རེད་རེད་རེད། རེད། གཟུགས་པོ་དམིགས་སུ་ཁོ་རང་གཟུགས་པོ་ལ་ལྟོས་ནས་བཟོ་བྱ་འགྱུར་རེད། དེ་མ་ཡིན་པ་ཞིག་ང་ཚོ་གཟུགས་པོ་ལ་གཡུ་བཏགས་དེ་ངེས་ཅིག་ན་ནམ་རྒྱུན་ཁོ་རང་གི་དུག་དེ་སེལ་གི་འདུག་བ། ད་ང་རང་སྐབས་སུ་ལ་མི་དེ་ཚོ་གི་བཟོ་དགོས་ཀྱི་གཙོ་བོ་དུག་རེད་ད། དུག་དེ་ལ་ངེས་པ་ཅིག་བཟོ་དགོས་ལ་ར་ཧ་ལས་པ་ཅིག་གི་ཧ་ལས་པ་གི་བཟོ་དགོས་ཀྱི་ཡོད་རེད། ད་ཟ་མ་ཟ་ན་དེ་རེད། ལས་ཀ་ཅིག་ལས་ན་དེ་རེད། ད་ཕན་ཚུན་ཅིག་ང་ཚོ་ན་ཅིག་འཕྲད་དགོས་པ་དང་ཐུག་དགོས་པ་ཅིག་ཡིན་ཙང་ན་དང་པོ་བཟོ་དགོས་དེ་དུག་རེད་ད། དེ་རེད། དེ་ནས་ང་ཚོ་བོད་ཡིན་ན་དེ་རེད། སོ་སོ་གང་འགྲོ་ན་སོ་སོ་གི་ཕུ་རུ་ཁུར་འགྲོ་གི་འདུག་བ། དེ་འགྲོ་ཡོད་ན་དེ་ནས་ཅིག་ང་ཚོ་ན་དེའི་ནང་ལ་ད་རུང་དུག་ལེན་ཟེར་གི་དངུལ་ན་ད་གསེར་ན་དེ་འདྲ་རྒྱག་དུ་ཡོང་འདུག་བ། ད་དེ་ཚོ་ལ་དུག་ལེན་རེད་ཟེར་བྱེད་དུ་ཡོང་འདུག་དེ་གཙོ་བོ་ཕྱིར་ཟེར་སྔ་རབས་སྐབས་སུ་དུག་དེ་ལ་ངེས་པར་དུ་བྱེད་དགོས་འདུག་བ། ཧ་ལས་པ་དེ་འདྲ་ཞིག་ད་གཙོ་བོ་དུག་ཟེར་ཡ་རིན་པོ་ཆེ་གི་ཆ་ཚང་། རེད། ད་གཡུ་ཟེར་གྱི་དེ་ག་ན་ཡིན་ན་བེད་སྤྱོད་ཆེ་པོ་ཡིན་ས་རེད། རེད་ལགས་སོ། ད་རྒན་ལགས་ཀྱི་དུས་རྒྱུན་ཐང་ཀ་དང་ལག་ཤེས་སྐོར་ལ་མང་པོ་ལས་ཐང་ཀ་དེ་རེད་ལ་གཡུ་རྒན་ཅི་རེད། འབྲེལ་བ་ན་གྲུང་ཡོད་ལ་རེད། འབྲེལ་བ་ཡོད་ལ་རེད། ད་གཡུ་དེ་ཐང་ཀ་གི་ནང་ལ་ཕྱི་སྟོང་གཉིས་རེད། རྩེ་དེ་ཁོ་རང་ཚོན་གི་ནང་ལ་འདིར་དེ་ཁོ་རང་གི་ཁ་དོག་ཇི་མ་ཇི་བཞིན་དུ་སྔོ་ཤ་ཙི་ཡོང་རེད། གཡུ་གི་མདོངས་ཁ་ཁོ་རང་ཡོང་ཐུབ་རེད། ད་ཚོན་གི་རིགས་ཀྱི་ནང་ལ་རིན་པོ་ཆེ་གི་རིགས་དེ་གསེར་ཞོར་བཟོ་ལ་རེད། དེ་བཟོ་བྱེད་ཀྱི་རྒྱུ་མཚན་འདྲ་དེ་ཆི་རེད་ཟེར་ན། ཁོ་རང་གི་ཚོན་གྱི་རྒྱུ་ཆ་དེ་རྩ་ཆེན་པོ་ཡིན་ཟེར། རིན་པ་དེ་ཡར་མཐོར་འགྲོ་བྱེད་ཀྱི་དེ་ཐབས་ཟིག་རེད་བ། མ་གཏོགས་ཆ་རེ་དེ་ལ་ཁོ་རང་གི་མདོང་ཁ་ཡོད་མ་རེད། མི་ལ་འདིར་ཚར་དུས་བྱེ་མ་བཟོ་ཚར་དུས་དཔེར་ན་བྱུ་རུ་འདྲ་འདྲ་དེ་ཚོ་ཡིན་ན་མི་ལ་འདིར་ཚར་དུས་ཁོ་རང་གི་མདོང་ཁ་ཡོད་མ་རེད། གཡུ་འདྲ་ཟིག་ནི་ཁོ་རང་གི་མདོང་ཁ་ཡོད་རེད། ཇི་མ་ཇི་བཞིན་གྱི་མདོང་ཁ་དེ་ཡོད་རེད། དེ་བཟོ་ཚར་དུས་ཁོ་རང་གི་སྐྱོན་པ་གཏོང་ནས་ཆོག་རེད། ཁོ་རང་གི་སྤང་གི་ནང་ལ་བསྲེ་ཡ་ནི་དེ་བཟོ་ནས་ཆོག་རེད། ད་རིན་པོ་ཆེ་གསེར་ལ་ཡོད་ཟེར་ཆོག་རེད། ང་གི་ཐང་ག་དེ་རྩ་བ་ཆེན་པོ་ཡིན། འདི་གི་ནང་ལ་ད་རྡུལ་ཚོན་ཡིན་ཡ་མ་ཚད་དེ་གི་རིན་པོ་ཆེ་གི་རིགས་མང་པོ་གསེར་ཞོར་ཟེར་ཡོད་ཟེར་ཆོག་རེད་བ། དེ་གཅིག་དེ་དེར་ཞོ་སྟོང་གཅིག་དེ། ཞོ་སྟོང་གཉིས་པ་དེ་ཁོ་རང་གཡུ་གི་འདི་གི་ཆི་ཟེར་གི་ལོ་རེ་གོ་ཕྲེང་བ་ཕྲ་ཕྲ་རྒྱ་གི་ཟེར་དུས་མི་ཀྲུའུ་ཟེར་ལ་རེད་བ། ཆུང་ཆུང་མ་ཆེན་པོ་དེ་ཚོ་མ་དེ་དར་ལ་དེ་གི་ནང་ལ་རྒྱུ་བ་ནི་དེ་ཉིད་ཐང་ཁ་ལས་དང་དཔེར་ན་རྗེ་བཙུན་སྒྲོལ་མ་གི་སྐུ་མདུན་འདྲ་ཟིག་ད་སོ་ངས་མ་བཤད་ཟིག་ད་དེ་རེ་སྔོན་པོ་རེད་བ། འོ་ཁོ་རང་གི་དར་རྐྱང་པ་ལ་རྒྱུ་བ་ནི་དེ་གི་སྐུ་ཤ་ཚང་མ་དེ་གི་ལས་ནས་ཆོག་རེད། འདི་འདྲ་བཟོ་རྒྱུ་ཚོ་ངོ་མ་མེད། འོ་དེ་འདྲ་བཟོ་ལས་སྟངས་གཉིས་རེད། གཉིས་ཀ་གི་ནང་ལ་བེད་སྤྱོད་ཆོག་རེད། དེ་མེད་ན་ཡང་ཆ་རེ་གི་ཐོག་ལ་དེ་བཟོ་ནས་ཆོག་རེད། ལྷ་གི་རྒྱན་ཆ་ཡོད་རེད་བ། རྒྱན་ཆ་ཆེན་པོ་དེ་ད་སོག་གསེར་གི་ལས་ཡང་མིན་ན་རིན་པོ་ཆེ་གི་རིགས་གི་ལས་དེ་གི་ནང་ལ་གཅིག་གུ་གི་ཁྲ་རྒྱག་ནི། ཡང་མིན་ན་རིན་པོ་ཆེ་གི་བར་ལ་ཚ་རྒྱག་ནི། ད་གཞས་དང་བྱུ་རུ་དང་ད་སོ་ཁོ་གི་སོང་དེ་མི་འདི་དང་ནི་གཞས་དེ་གཉིས་དེ་ཚ། ཡང་མིན་ན་གསེར་གི་པ་ཏྲ་གི་ཐོག་ལ་གཞས་གི་ཁྲ་རྒྱག་འདི་འདྲ་བཟོས་ཏེ་ད་སོང་འདི་འདྲ་ཟིག་ནི་འདི་རེད་བ། འོ་འདི་འདྲ་གི་ནང་ལ་འདི་ནི། འདི་དུ་ཡིད་རྒྱུ་དུ་གསེར་དམར་རེད་བ། གསེར་དམར་གི་ཐོག་ལ་དེ་གཉིས། དེ་འདི་ཚོ་དག་ཡི་ཚོ་དུ་ད་སོ་ཕྱི་གཏོང་གི་རང་ཤུགས་གི་ཡི་དེ་འདྲ་ཟེར་དགོས་ཟིག་མ་རེད། དེ་ལ་བརྡར་དེ་ལས་མེ་ཏོག་གི་འདབ་མ་ལས་དེ་ཚོ་ཚང་མ་ཡ་ལ་ཁྲ་རྒྱག་ཟིག་དེ་འདྲ་ཟིག་མི་འདུག་འདི་གི་ནང་འདྲ་ཟིག་ན་རིན་པོ་ཆེ་གི་རིགས་སྣ་མང་པོ་འདུག་འདི་འདྲ་ཟིག་ན་བྱུ་རུ་རེད། འདི་འདྲ་ཟིག་ན་སྤུ་ཤི་རེད། འདི་གི་འདྲ་ཟིག་ན་མི་མེན་རེད། རེད་རེད་རེད་རེད། ད་དེ་གཡུ་ཟེར་གྱི་དེ་ག་ན་ཡོད་ན་བེད་སྤྱོད་ལ་སྤྲང་པོ་ཡོད་ཟེར། ལགས་སོ་རེད། དེ་ངེད་ཀྱི་གི་གཡུ་ཟེར་གྱི་དེ་ད་འདྲ་མི་འདྲ་ནས་འོང་ཤེས་ས་གི། དེ་ད་རེས་རིན་པོ་ཆེ་ཟེར་ད་དཔེ་བྲག་ནས་འོང་རྒྱུ་དང་ཆུ་ནས་འོང་རྒྱུ་ཟེར། ད་དེ་མ་ཡིན་པ་ཡང་གཞན་པ་ནས་ཁོ་རུ་གཡུ་འོང་ས་ལ་དེ་འདྲ་ནས་ཡོད་རྒྱུ་རེད། འདུག་ལགས་རྒན། ད་དེ་ཡ་མཚན་ཞིག་འདུག་ད་ག་རེ་ཟེར་ན། སྤྱིར་བཏང་གི་ད་འདི་ནང་ལ་དེ་ད་དེ་ལ་སྒྲུང་ནས་ཅི་རེད། ད་སྒྲུང་ཟེར་དགོས་ར་ད། དེ་ཅི་རེད་ཟེར་ན་སྔ་མ་ཟེར་ན། བོད་ཀྱི་ས་ཆ་ལ་ད་དེ་ལུང་པ་ག་གེ་ལུང་པ་དེ་འདྲ་རེ་རེ་གི་ནང་ལ་ད་ཅིག་ནགས་ཚལ་ཡོད་ས་དེ་འདྲ། ནགས་ཡོད་ས་དེ་འདྲ། ཤིང་ནགས་ཡོད་ས་དེ་འདྲ་ཡིན་ན་ད་ཤིང་ནགས་ཀྱི་ནང་ལ་དེ་སྲེ་མོང་ཡོད་རེད་ལ། དེ་དུད་ཁ་རེ་སྲེ་མོང་ཟེར་གྱི། སྲེ་མོང་ཟེར་གྱི། ད་དེ་ག་དེ་རི་དྭགས་ཟེར་དགོས་རེད། དེ་ཅི་ཟེར་དགོས་རེད། ཅི་ཟེར་དགོས་རེད་ད་དེ། ཅི་ཟེར་གི་ལ། ཅི་ཟེར་གི་རེད་ཡིན་གྱི་རེད། རེད་ཡ། ད་དེ་ཤིང་སྡོང་སྒང་ལ་བསྡད་དེ་ལ། རེད་རེད་རེད། ཤིང་སྡོང་སྒང་ལ་དེ་འདྲ། དེ་ནས་སྐབས་སྐབས་སུ་ཁྱིམ་ཚང་གི་ནང་ལ་ཡོང་རེད་ཟེར་གི་འདུག་ཁྱིམ་ཚང་ནང་ཡོང་དུས་དེ་ནས་ད་དུད་ཁ་དེ་ཚོ་གི་བདག་པོ་དེ་ཨ་མ་དེ་ཚོ་སེམས་བཟང་པོ་ནི་དེ་འདྲ་ཡིན་ན་ཡང་ཁོ་ལ་འོ་མ་ནི་སྤྲད། དེ་འདྲ་བཟོ་རེད་ཟེར་གི་འདུག་ཁ་ཤས་ཡིན་ན་ཁོ་མར་ཕུད་བཞག་ཟེར་གི་འདུག་མར་སོང་ཟེར་རྒྱབ་ཟེར་གི་འདུག་དེ་ནས་ད་ཁོ་ཅིག་མར་ཕུད་བཞག་ནས་སོང་ཟེར་ན་ཁོ་རང་གི་ཡང་བསྐྱར་ཚུར་ཡོང་ནས་ཁོ་རང་གི་དུག་ནི་བཏབ་རེད་ཟེར་གི་འདུག་ད་ལྟ་ནི་ང་ཚོ་ཤེས་གསལ་རེད། ད་དེ་ཁོ་རང་གི་གནོད་བྱེད་རེད་ཟེར་གི་འདུག་ཚུར་ལ་གནོད་བྱེད་ད་ཁོ་ཕུད་བཞག་ར་དེ་འདྲ། ཡང་ཁ་ཤས་ཁོ་ལ་ཡག་པོ་བྱས་ནས་ནང་ཡིན་ན་འོ་མ་ན་དེ་འདྲ་ཟ་མ་ན་དེ་འདྲ་སྤྲད་དེ་ངེས་ཀྱི་ཡོད་ར། དེ་ཡིན་ཙང་ན་ཁོ་གི་གང་འཚམ་ཅིག་ལ་སླེབས་པའི་སྐབས་སུ་དེ་ནས་ཁོ་རང་ནང་ལ་ཡོང་། དུད་ཁ་དེ་ནང་ཡོང་ནས་དེ་ནས་ཁོ་རང་གི་ད་ཅིག་གཡུ་ཁ་ཤས་དེ་ན་གཏོང་བཞག་ཟེར་གི་ད། ང་ཚོ་ནི་གཏུག་པ་ནང་བཞིན་ཟེར་ན་རེད། གཡུ་དེ་གཏོང་དེ་དེ་ནས་གཡུ་དེ་ཚོ་ཕར་ལྟ་ན་གཡུ་ཡིན་པ། ཡང་ཅིག་གི་བཟོ་ལྟ་དེ་ཚོ་ལ་ཡང་ཅིག་འགྲོས་འདྲ་ཞིག་མེད་པ། དེ་ནས་དབྱིབས་དེ་ཚོ་ཆུང་ཆུང་དེ་འདྲ། ད་དེ་འདྲའི་གི་གཡུ་དེ་ཚོ་ང་ཚོ་ད་བོད་ཀྱི་སྤྱིར་བཏང་གི་གཡུ་གི་རིག་གནས་ནང་ལ་གཡུ་ཡི་ནང་གི་ནོར་བུ། གཡུ་ཡི་ནང་གི་ནོར་བུ་ཟེར། ད་གཡུ་གི་ནང་གི་ཆེས་མཆོག་ཏུ་གྱུར་པ། ད་དེ་ལས་ཡག་པ་ཅིག་ཡོད་མ་རེད་ཟེར། ད་གཙོ་བོ་ཆི་རེད་ཟེར་དེའི་ནང་ལ་ཁོ་རང་གི་གཡུ་དེ་གཙོ་བོ་ད་སྲེ་མོང་གི་གཏུག་པ་རེད། ད་ཡིན་ན་ཁོ་རང་གི་ད་དེའི་ནང་ལ་ཆི་ཟེར་ང་ཚོ་བཀའ་དྲིན་དྲན་པ་དང་དྲིན་གཟོ་བ་གི་ནང་དོན་ཅིག་ཡོད་ས་ར། དེ་ནས་ཁོ་རང་གི་འབྱུང་རྐྱེན་ཡོང་ས་དེ་ཨ་མ་གི་བསམ་པ་བཟང་པོ་ཞིག་གི་ཐོག་ནས་ཁོ་རང་ལ་ཅིག་ཕན་ཅིག་ཐོགས་ནས་དེ་ནས་དེ་འདྲའི་གི་ད་ཚུར་ཕུལ་སྤྲད་ཡོང་རྒྱུ་གི་ལེགས་སྐྱེས་སོགས་ནས་ཅིག་ད་ཡིན་ས་ན་དེ་ཁོ་ནང་དོན་བཟང་པོ་ཅིག་ར། དེ་ནས་ཁོ་རང་གི་རིགས་ཀྱི་རྒྱུ་ཆ་དེ་གཡུ་ཡི་ངོ་བོ་ཡིན་པ། གཡུ་གི་རྣམ་པ་དེ་འདྲ་ཡིན་པ་ཞིག་རེད། ད་དེ་འདྲའི་གི་རིགས་དེ་ནི་ད་གཡུ་གི་ནང་གི་ང་ཚོ་བོད་གི་ནང་ཡིན་ན་ཆེས་མཆོག་ཏུ་གྱུར་པ་དེ་དེ་ཡིན་རེད་ཟེར་དེ་ཟེར་གི་འདུག་ད་དེ་ལྟ་བུ་ན་ཡང་ང་ཚོ་གི་གཡུ་གི་ནང་ལ་ཡང་དམིགས་བསལ་ལྟ་བུ་ཅིག་རེད། ད་བོད་གི་ནང་ལ་དམིགས་བསལ་ལྟ་བུ་དེ་འདྲ་ཅིག་རེད། ད་དེ་འདྲ་འདུག་ལ། དེ་ཀྱང་ཨ་རེ་དཔོན་པོ་རྫ་ར་སྲེ་མོང་གི་དེ་ཉག་ཁྲི་ཟེར་ནས་ཨ་རེ་དཔོན་པོ་དེ་ཡིན་ས་རེད་སོ་སོ་ཅིག་རེད། ཨེ་རེད། ངའི་སྲེ་མོང་ལ་དེ་འདྲའི་གི་ཡང་ཁོ་ལ་དྲིན་འཇལ་ཅིག་གི་ཡང་ནོར་བུ་ཅིག་གཏོང་རྒྱུ་དེ་དེ་རིང་མ་གཏོགས་གོ་མ་མྱོང་། དེ་འདྲ་ཞིག་འདུག་རེད་རེད་རེད། ལགས་སོ།